ཤིས་བདེ་ལེགས། ངའི་མིང་བསྟན་འཛིན་དཔལ་མོ་ཡིན། ང་མོན་གྷོ་སམ་བྷོ་ཊ་གཏན་ཉིན་སློབ་གྲྭ་འཛིན་གྲྭ་ལྔ་པ་ཡིན། དེ་རིང་ངའི་བརྙན་ཐུང་འདི་ནང་བོད་ཀྱི་སྐད་ཡིག་བོད་སྒྱུར་བྱེད་དགོས་ཡ་དང་སྦྱང་དགོས་ཡ་གང་ཡིན་མདོར་བསྡུས་ཅིག་བཤད་ཀྱི་ཡིན། ང་ཚོ་བོད་མི་རིགས་ཁ་ཅིག་སྐད་ཡིག་འདི་ཧ་ཅང་གི་རྩ་ཆེན་པོ་དང་གལ་ཆེན་པོ་རེད། སྐད་ཡིག་འདི་ང་ཚོའི་སྲོག་ལྟ་བུ་རེད། ཡིག་རིགས་མེད་པ་སྤྱི་ཚོགས་ཤིག་ན་རྒྱལ་སྤྱིའི་ནང་མཐོང་རྐྱང་གི་བྱེད་ཀྱི་མ་རེད། འོན་ཀྱང་ང་ཚོ་བོད་མི་རིགས་ཁ་ཅིག་སྐད་ཡིག་ཡོད་དུས་དེ་ཧ་ཅང་གི་རྩ་ཆེན་པོ་དང་གལ་ཆེན་པོ་བརྩི་དགོས། དེ་ཉམས་ཆག་སུ་མི་འགྲོ་བའི་སོགས་སེམས་ཁུར་ཆེན་པོ་བསྐྱེད་ནས་རྒྱུན་གཏན་ནས་སྦྱང་བརྩོན་ལྷོད་མེད་གནང་རྒྱུ་ནི་ཧ་ཅང་གི་རྩ་ཆེན་པོ་རེད། གང་ལགས་ཞུ་ན། རྒྱ་དམར་འདི་ཚོ་ང་ཚོའི་ལུང་པ་འདི་བཙན་བཟུང་བྱེད་ཐུབ་ཡང་ང་ཚོ་བོད་མི་རིགས་ཁ་ཅིག་སྐད་ཡིག་དང་རིག་གཞུང་འདི་བཙན་བཟུང་བྱེད་ཐུབ་ཀྱི་མ་རེད། དེང་སང་རྒྱ་མིས་ང་ཚོའི་ལུང་པ་ནང་བོད་མི་རིགས་ཁ་ཅིག་སྐད་ཡིག་དང་རིག་གཞུང་འདི་རྩ་མེད་བཟོ་ཡ་ཁ་ཅིག་ཐབས་ཤེས་བྱེད་དགོས་རེད། བོད་མི་རིགས་ཁ་ཅིག་སྐད་ཡིག་དང་རིག་གཞུང་འདི་རྩ་མེད་བཟོ་ཐུབ་ན་མ་འོངས་པ་ང་ཚོ་ལ་དཀའ་ངལ་ཆེན་པོ་ཅིག་ཡོང་གི་རེད། ཐུགས་རྗེ་གནང་།